སྐྱེམས་གཉིས་པ་མཆོད་རྟེན་ལས་འདས་པ། མ་ཧཱ་བཛྲ་ཝརྞ་མ་སིདྡྷི་ཧཱུྃ། མ་ཧཱ་བཛྲ་ཝརྞ་མ་སིདྡྷི་ཧཱུྃ། མ་ཧཱ་བཛྲ་སིདྡྷི་ཧཱུྃ། ཁོ་ཡོད་དེ་དེ། ཁོ་ཡག་པོ་འདུག་འོ་དེ་སྐྱེམས་གཉིས་པ་རེད། སྐྱེམས་གཉིས་པ་རྒྱབ་ལོགས་ལ་ཡོད་རེད། འོ་དེ་སྒང་ལ་དེབ་ག་རེ་ཀློག་ཀློག་ཡོད་རེད་དཔེ་ཆ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཁོར་ཡུག་གཙང་མ་ཅིག་དཔེ་མ་སྲིད་སྐྱིད་པོ་རེད། ཡིན་པར་ཤིང་སྡོང་རེད། དཀྱིལ་ལ་དགོན་པ་ཆེ། མ་ཎི་སྐོར་ར་རྒྱག་ཡ་དང་གང་ཅིའི་ཐོག་ནས་ཡོད་རེད། སྒང་ལ་དེབ་ག་རེ་ཀློག་ཀློག་ཡོད་རེད། སོ་སོ་ཨིན་ཇི་ཐོག་ནས་དང་བོད་ཡིག་ཐོག་ནས་ག་རེ་ཀློག་ཀློག་ཡོད་རེད་ཞུ་ཡ་ཡིན། ད་སོ་སོ་རྒྱལ་རབས་དང་ཅི་དང་ཆོས་དང་ག་རེ་ཀློག་བྱུང་ན་ཚང་མ་འདི་སྒང་དེ་བཞག་ཡོད་རེད། དེ་དེབ་པར་བརྩིགས་བཞག་དང་འོ་འདི་རེད་རྣམ་པ་ཚོ། འོ་འདི་ཡོང་ལྷོད་ལྷོད་བྱེད་ཀློག་བྱས་ནས་བཞུགས་ས་ནི་ཡོད་རེད། སྐོར་ར་རྒྱག་ས་ཡོད་རེད། མཆོད་རྟེན་གསུམ་ཡོད་རེད། རྣམ་རྒྱལ་མཆོད་རྟེན། བདུད་འདུལ་མཆོད་རྟེན། བྱང་ཆུབ་མཆོད་རྟེན། གྲྭ་རྒྱལ་རིན་པོ་ཆེ་སྐུ་གདུང་ཡོད་རེད། གྲྭ་རྒྱལ་རིན་པོ་ཆེ་དེ་ད་ཞེ་ས་མ་ཆེན་ཆུང་བ་དེ་ཤག་ཆུང་བ་དེ་འཁྲུངས་པ་དེ་གས་དེ་གས། ད་ཞེ་ས་མ་རྒྱལ་ངས་ལབ་པ་ནི་ཞིག་འཁྲུངས་པ་དེ་གས་དེ་མཆོད་རྟེན་བཞེངས་ཡོད་རེད། འོ་འདུག་སེ་རེད། འདི་ཚོ་ཁོ་རང་ཚོ་འཁྲིས་ཀྱི་ཁོར་ཡུག་ཞིང་ཁ་རེད། འོ་འདུག་སེ། ལགས་སོ། འདི་སྐྱེམས་གཉིས་པ་རྒྱབ་ལོགས་ལ་ཡོད་རེད། ཞི་ཁྲོ་རྙིང་པ་སྐྱེམས་གཉིས་པ་ཡོད་རེད་བ། འོ་འདི་རྒྱབ་ལོགས་དེ་མི་ཤུགས་ཆེ་ཞེ་དྲག་འགོ་བཙུགས་ཡོད་ས་མ་རེད། ཆོས་ཐོག་ཁང་ནས་ཕེབས་རྒྱུ་དེ་ཚོ་ཞེ་དྲག་ཧ་གོ་ཡོད་ས་མ་རེད། འདི་དཔེ་མ་སྲིད་རྩ་ཆེན་པོ་ཡག་པོ་ཤོར། སྔོན་མ་ང་ཚོ་གཞིས་ཆགས་དང་པོ་འགོ་བཙུགས་དུས་ནས་མཆོད་རྟེན་ཐང་ཤོས་འདི་རེད། འོ་འདི་ང་ཚོ་62ལོར་དེ་གཞིས་ཆགས་བསྡད་པའི་ལས་བྱེད་ཚང་མ་འགོ་བཙུགས་དུས་ཙམ་པ་མཆོད་རྟེན་འདི་མ་ཤེས་པ་མ་རེད། དེ་ཡིན་དུས་རྩ་ཆེན་ཆེན་པོ་ཞིག་ཆགས་པ་རེད། འོ་འདི་བདུད་འདུལ་མཆོད་རྟེན་ལ་འདི་རེད་ཐང་ཤོས་འདི། འོ་ཕྱིས་སུ་ད་ཡར་རྒྱས་ཕྱིན་པ་རེད་པ། འོ་འདི་རེད་ཞུ། ལགས་སོ། མ་ནི་ད་ནང་ལོགས་ལ་དེ་རྒྱག་ཡོད་མ་ད། ད་ནང་ལོགས་ད་ཅི་ཕྱི་ལོགས་ལ་རྒྱག་ཡོད་པ། ད་ནང་ལོགས་ཡ་ལས་དེ་ར་ནང་ལོགས་ཁོར་ཡུག་ར་ཞིག་འདུག་སེ། འོ་འདུག་སེ། མ་ཎི་པདྨེ་ཧཱུྃ། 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 དེ་ཁོ་རང་ས་གྲངས་ཀ་ག་ཚོད་མི་རྩིས་རྒྱག་ས་ར་ཞིག་རེད་དེ། རྩིས་རྒྱག་ས་ད་ཚོ་སྐོར་ར་ག་ཚོད་རྒྱག་མི་དེ། འོ་འདུག་སེ་ཞུ། འདི་སྒང་ལ་པར་ཚ་ཚ་འདུག་ཚ་ཚ་འདུག་སྒང་ལ་པར་བཞག་བཞག་རེད་ཚ་ཚ། འོ་སྒང་ཚ་ཚ་ཡོད་རེད། སོ་སོ་བྱས་ནས་དེབ་འདི་ཚང་གི་སྟོན་ས་འདུག་སེ་རེད་ད། ནང་ལོགས། འོ་འདུག་སེ། འདི་སི་དེ་རོ། མེ་ཏོག་འདུག་སེ་རེད་ད། འོ་འདུག་སེ། འདི་མཆོད་རྟེན་འདུག་སེ། འདི་བྱང་ཆུབ་མཆོད་རྟེན་རེད། འདི་བདུད་འདུལ་མཆོད་རྟེན་རེད། འོ་འདུག་སེ། ད་འདི་རྣམ་རྒྱལ་མཆོད་རྟེན་རེད། འོ་འདུག་སེ། འདུག་འདི་ཕ་གི་འདི་ད་གྲྭ་རྒྱལ་རིན་པོ་ཆེ། ད་དགུང་ལོ་ཆུང་བ་དེ་གཤེགས་པ་རེད་བ། དེ་གས་ནི་མཆོད་རྟེན་བཞེངས་རེད། འོ་འདུག་སེ། ད་སྲིད་ན་དར་བ། ཡག་པོ་ཞིག་པ་དེ་སྐྱེམས་གཉིས་པ་དང་ཞི་ཁྲོ་རྙིང་པ་ཀི་ལ་ཤི་པུ་ར་ལབ་འདུག་འོ་འདི་ལ་འོ་ཀི་ལ་ཤི་པུ་ར་སང་འདི་ལ་འོ་ཞི་ཁྲོ་རྙིང་པ་སྐྱེམས་གཉིས་པ། འོ་འདུག་སེ། མ་ཎི་ལ་མ་ཎི་སྐོར་ས་དེ་མ་ཎི་ཆེ་དེ་ཁ་ཚ་སོས་ཚ་ཚ་ས་བ་རེད། འདི་ད་ནང་ལོགས་ཞུ་ས་ག་འདྲ་ཡག་པོ་ཟེར་གོ། ཐང་ར་ཆེན་མི་ལོ་ལོ་ཡག་སི་ཕེ་ངན་ཚིག་ཞུ་ས། འོ་འདུག་སེ། ད་འདི་བྱང་ཆུབ་ཤིང་ཞིག་འདུག་བ། བྱང་ཆུབ་ཤིང་དེ་སྔོན་མ་ང་ཚོ་ཡོད་དུས་ཆུང་ཆུང་རེད་ད། ང་ཚོ་ད་ལོ་གཅིག་པ་འདྲ་བོ་ཞིག་འགྲོ་གི་ཡོད་འགྲོ་བ་འདྲ་བོ་ཞིག་རེད་ད། དེ་གང་ཅི་བྱང་ཆུབ་ཤིང་དེ་ཕལ་ཆེར་ལོ་60མན་ཙམ་ད་འགྲོ་གི་ཡོད་ཕལ་ཆེར། འོ་དེ་འདྲ་ཞིག་རེད། 60ཕལ་ཆེར་འགྲོ་གི་ད། ང་ཚོ་ད་ལོ་འདྲ་བོ་འདྲ་བོ་འགྲོ་གི་ད། 60 70ནང་སླེབས་དགོས་རེད། བྱང་ཆུབ་ཤིང་ག་འདྲ་ཆེན་པོ་ཆགས་འདུག་སྔོན་མ་དཔེ་ཆུང་ཆུང་སྔོན་མ་སྟབས་ཚ་ཚ་རེད། གང་ལ་དེ་ང་ཚོ་དེ་དུས་ལོ་དྲུག་བདུན་ཟིན་གྱི་འདི་སྐབས་སུ་ལ་དེ་བྱང་ཆུབ་ཤིང་སྟབས་ཚ་ཚ་རེད། ད་ཡང་ད་དཔེ་ཆེན་པོ་ཆགས་འདུག་ཡ་ཡོད་ཆེན་པོ་ཆགས་ཏེ་ད་ཕ་མཆོད་རྟེན་སྒང་དུ་སྙོབ་འདུག་ཁ་སང་འདི་ལས་ཆེ་ཆགས་འདུག་གཏུབ་འདུག་ཁོང་ཚོས་མ་གཏུབ་ན་ཡ་ཡོད་ཆེན་པོ་ཆགས་ཤིག་འདུག་དེ་ལྟ་བུ་བྱང་ཆུབ་ཤིང་དེ་ཨ་ཅག་དེ་གཙང་མ་གནང་གཙང་མ་བཟོས་གནང་འདུག་འོ་དེ་ད་མཆོད་རྟེན་འདུག་ཟེར་ད་དེ། རྣམ་རྒྱལ་མཆོད་རྟེན་བྱས། བྱང་ཆུབ་མཆོད་རྟེན་བྱས། དེ་བདུད་འདུལ་མཆོད་རྟེན་བྱས། ད་བདུད་འདུལ་མཆོད་རྟེན་རྣམ་རྒྱལ་མཆོད་རྟེན་བྱང་ཆུབ་མཆོད་རྟེན། བྱང་ཆུབ་མཆོད་རྟེན་ཕ་གི་ཆུང་ཆུང་དེར་ད། ཕ་གི་ཆུང་ཆུང་ཞིག་ད། འོ་དེ་བྱང་ཆུབ་མཆོད་རྟེན་ས། འོ་དེ། ནས་ང་རང་ཚོ་འདུག་སེ་མཉམ་དུ་ཅིག་རྒྱབ་བྱས་ནས་ར། འོ་འདུག་སེ། ལགས་སོ། ཁོ་ཡི་ཚང་མ་སོང་ངེ་དེ་ཚང་མ་དེ་སླེབས་པ་ཁྱེད་ཀྱི་ཆ་ངེ་དེ་ཚང་མ་དཔེ་ཡག་པོ་རོ། ཨ་ཅག་ག་དུས་ནས་ཨ་ཅག་ཕེབས་ཀྱི་དེ་ནས་དེ་སེམས་པ་བཟང་པོ་ཞུ་རེད་མེད། གཙང་མ་བཟོས་ཚང་མ་བྱས་ར་ཅག་ང་ཁོ་དེ་སླེབས་ན་ཨ་ཅག་ཁོ་རང་དེ་ཡོད་པ་ཞིག་གཙང་མ་བཟོས་ཞུ་བྱེད་དཔེ་རེད་ཞིག་ལགས་སོ། དེ་ཞུ་ཡིན། སྐྱེ་བ་བཟང་པོ་ར་ཨ་ཅག་ཁོ་རང་། ལགས་སོ། དེ་རྣམ་པ་ཚོ། See you then. ཨ་ནི་ཡུ་ཊུབ་པ་ཚོ་ཚང་མས་འདི་གཟིགས་རོགས་གནང་། ཨ་ནི་མ་ཟད་ངས་ང་ལ་ཝ་ཊི་སེབ་ང་ལ་ཅིག་ཅིག་རྒྱབ་སྐྱོར་གནང་མཁན་ཚོ་ཚང་མ་ལ་ནི་གུས་པ་བསྟན་འཛིན་རྡོ་རྗེ་ཐོག་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཡོད་ཞུ་ཡིན། ད་བར་དུ་ཁྱེད་རང་ཚོ་དཔེ་མ་སྲིད་པའི་ཨ་ནི་དཀའ་ལས་ཁག་པོ་ཐོག་ལ་ཁྱེད་རང་ཚོ་དཔེ་རོགས་པ་གནང་སོང་། རོགས་པ་གནང་ཞེས་གསུམ་བདེ་ལེགས། ངས་ཁྱེད་རང་ཚོ་ལ་སྐོར་ར་རྒྱབ་སྨོན་ལམ་རྒྱབ་གནང་གི་ཡོད། སྣང་དག་ཆང་བ་མེད། ཁྱེད་རང་ཚོ་ག་པར་ཐད་པ་ཡིན་ནའི་ལམ་འགྲོ་དང་གང་ཅིའི་ཐོག་ནས་རྒྱུ་ཡག་གི་སྨོན་ལམ་ཡོད་ཞུ་ཡིན། ལས་དོན་ག་རེ་གནང་པའི་ཡག་པོ་ཡོང་གི་སྨོན་ལམ་ཡོད་ཞུ་ཡིན། འོ་འདུག་སེ་རྣམ་པ་ཚང་མ་ལ་ནི་སྐྱིད་པོ་ཐང་པོ་ཡོད་པ་གི་སྨོན་ལམ་ཡོད་ཞུ་ཡིན། ད་ང་ལ་འདུག་སེ་སབ་སི་ཀ་རའིབ་གནང་མཁན་དང་ང་ལ་འདུག་སེ་རྒྱབ་སྐྱོར་བྱེད་མཁན་དེ་མང་པོ་ཞིག་འདུག་རོ། ང་དཔེ་མི་སྲིད་དགའ་པོ་ཞེ་དྲག་བྱུང་། ད་དུང་ཡིན་ནའི་གང་མང་མང་ཞིག་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། དུས་རྟག་ཏུ་ཁྱེད་རང་ཚོ་སྨོན་ལམ་ཡོད་ཡིན། ལགས་སོ། ནི་གུས་པ་བསྟན་འཛིན་རྡོ་རྗེ་ཀུན་བདེ་ལེགས་ཞུ་དུ་བསྟན་ལ་བུ། བསྟན་འཛིན་རྡོ་རྗེ་རྡོ་རྡོ་མཁར་བུ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡིན། གཟའ་ལྷག་དཀར། ལྷག་དཀར་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་སྤེན་པ་ཚེ་རིང་བོད་རྒྱལ་ལོ། ཨོ། དེ་སེ་ལོ་རོ་ན་རོ། སྐྱེམས་གཉིས་པ་རེད། མཆོད་རྟེན། འགྲེལ་བཤད་ངས་ཁུར་ཁྱོད་ཞུས་ཚར་བ་ཡིན། དེ་སེ་ལོ་ན། འདི་ནི་ཕྱི་ཕུད་ཡིན་དེ་སེ་ལོ་ན། ད་གཡས་གཡོན་ཁོར་ཡུག་ནི་ཟེར་ན་དེ་སྐྱེམས་གཉིས་པ་ཁོར་ཡུག་སྐྱེམས་གཉིས་པ་གི་ཞིང་ཁ་དང་ད་དུ་ཁང་པ་འགྲོ་ཡག་པོ་རྒྱབ་དོ། དཔེ་ས་ཆ་སྐྱིད་པོ་རེད་ད་སི་ན་ད། འདི་སྦེལ་ཀོབ་གཞིས་ཆགས་ད་ལུགས་བསམ་གཞིས་ཆགས་ཟེར་ད་སྐྱེམས་སྦེལ་ཀོབ་གཞིས་ཆགས་དེ་རེད་ད། སའུཐ་ཨིན་ཌི་ཡ་མཱི་སུར། ད་དེ་དེ་ལྷ་བསང་བཏང་ས་རེད་ཁོ་རང་ཚོ། ཕྱི་རུ་རྙིང་པའི་ལྷ་བསང་བཏང་ས། ག་འདྲ་ཡག་པོ་བཟོས་འདུག་དཔེ་ཡག་པོ་བཟོས་འདུག་ད་ངས་བུ་ལས་ཨ་ཅེ་འགྲོ་དགོས་པ། ད་ཅིག་འགྲོ་མེད་པ་དེ་བུ་ལས་ཨ་འགྲོ་ཁོའི་དེ་པར་ཞིག་པར་ཞིག་བརྒྱབ། པར་འདི་ཁོའི་དེ་དེ་འོ་འདུག་སེ་འདུག་སེ་པར་ཞིག་བརྒྱབ་ཤག་ར་རྣམ་པ་ཚོ། ཕ་གི་སང་ཕོད་ཡོད་དོ་སང་ཕོད། འདུག་སེ་པར་ཞིག་བརྒྱབ་ར། དེ་ཁོ་རང་ཚོ་ཆོས་བཏང་ས་རེད་ཤག་འོ་འདུག་སེ་ལོག་ལས་ཀ་བྱེད་ས། འོ་ལགས་སོ། ད་འདི་སྦག་སྦག་དེ་རེད། རྡོ་རྡོ་མཁར་བུ་སྦག་སྦག Interceptor 650། ཧི་མ་ཅལ་པར་དེཤ། ད་དེ་ཚེ་ཡ་ཁྱེད་རང་ཚོ་ཡུ་ཊུབ་པར་དེ་ཁྲིད་ད། YouTube Himalaya Riders རྡོ་རྡོ་མཁར་བུ YouTuber, ex army, Royal Enfield། དེ་དེ་ཧི་མ་ཅལ་དེ་དོ། ཧི་མ་ཅལ་པར་དེཤ། 39E 4285། འོ་དེ། འོ་འདི་ད་རྡོ་རྡོ་མཁར་བུའི་སྦག་སྦག་དེ་དང་རྣམ་པ་ཚོ། ད་དེ་མགྱོགས་པོ་ནེ་པཱལ་ལ་འགྲོ་ཡ་རེད། རྣམ་པ་ཚོ་ལམ་ཁ་ལ། ཨ་ནི་བི་ཌིའོ་བཟོ་གི་བཟོ་གི་ཞིག་རྣམ་པ་ཚོ་ལ་དུས་སྟངས་ཀྱི་སྟེང་གི་གནང་དགོས། ད་ཅིག་བྱས་ན་ང་དེ་བི་ཌིའོ་དེ་པུ་ར་བཟོས་བྱས་མ་བཏང་བྱས་རེད་བ། མར་སླེབས་ཚར་ནས་གཞི་ནས་ཨབ་ཌེ་ཊི་བྱེད་དགོས་བསམ་གྱི་འདུག་ར། རྣམ་པ་ཚོ་ལ། འོ་དེ་རེད་འདུག་ད་ཀ་བའི་འོག་པ། ད་དེ་འགྲོ་རེད་ཀཏ་མན་ཌུ། མཱི་སུར། སྦེལ་ཀོབ་ཨོལ་ཌི་ཀེམ་ཕར་སི་ནས་སི་ཊར་ཊི་བྱས་ནས་ཨ་ནི་ཧིག་རྩེ་བར་དུ། ནེ་པཱལ་ཀཏ་མན་ཌུ། རའིཌ་འགྲོ་ཡ་ད་རའིཌ། འོ་དེ་སེ་ཤེས། Okay. Okay, then see you. ཡ་ད་དེར་ལྷ་ཁང་རུ་ད་ལྷ་ཁང་ལ་ཡང་འཁྲབ་རོགས། ཕེབས་ཤོག་རྣམ་པ་ཚོ། ད་དེ་ཡིན་ད་ཡང་འཁྲབ་རྐྱེན་བྱས་དེར་དགོང་དག་ཡང་མ་རེད། ལགས་སོ། ཕེབས་ཤོག་རྣམ་པ་ཚོ། བཀྲ་ཤིས་བདེ་ལེགས།